ཁྱེད་རང་དྲི་མེད་རྒྱལ་མཚན། ད་དེ་རིང་ང་ཚོ་འདི་བོད་ཀྱི་འཐབ་རྩོད་ཀྱི་བརྒྱུད་ལམ་འདི་གོང་ལ་ཡར་ལ་བརྙན་འཕྲིན་ལ་འདི་ལ་བཀའ་མོལ་གསུང་ཡ་ཕེབས་པ་དེ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ཐོག་མ་དེ་ལ། གཉིས་པ་དེ་ལ་ད་ང་ཚོ་དེ་རིང་འདི་གསུམ་བཅུའི་དུས་དྲན་གྱི་ཐེངས་67པ་དེ་ད་ང་རང་ཚོ་སྲུང་བརྩི་ཞུ་གནང་གི་ཡོད་རེད། དེ་ཡིན་དུས་གསུམ་བཅུའི་དུས་དྲན་གྱི་དེ་འདྲའི་གི་སྲུང་བརྩི་བྱེད་དགོས་ཡ་དང་། དེ་འདྲའི་གི་མི་མང་གི་འགན་འཁུར་དགོས་ཡ་དེ་འདྲའི་གི་གལ་གནད་ཆེ་ཤོས་སྐོར་ལ་སོ་སོ་གི་དེ་སྐོར་ལ་ཡ་ལ་བསམ་ཚུལ་ག་འདྲ་ཡོད་དེ་སྐོར་ལ་ཚིག་ཁ་ཤས་གསུང་རོགས་བྱེད་ཞུ་ཡ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། དེ་ནས་གསུམ་བཅུའི་དུས་དྲན་དེ་ང་ཚོ་བོད་ཀྱི་བྱུང་རབས་ལོ་རྒྱུས་བསྐལ་པ་ཆགས་འཇིག་འདིའི་གི་དུས་ཚོད་ལ་དུས་ཆེན་ཧ་ལས་པའི་གི་དུས་དྲན་ཧ་ལས་པའི་གི་རྩ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་བོད་རང་དབང་རང་བཙན་ཤོར་ཡི་གི་དུས་ཚོད་ངོས་འཛིན་བྱེད་ས་ཅིག་དང་། འདས་པའི་གི་དཔའ་རྒོད་དཔའ་མོ་དེ་འདྲ་མང་པོ་ཅིག་གི་ཚེ་སྲོག་བློས་གཏོང་བྱས་ནས་དཀའ་སྡུག་མང་པོ་ཅིག་མྱོང་བའི་གི་དུས་ཚོད་དེ་ཆགས་བསྡད་ཀྱི་ཡོད་རེད། དུས་ཚོད་འདི་ལ་ང་རང་ཚོ་བོད་པ་དེ་ཚོས་ངོས་འཛིན་གཅིག་གྱུར་གྱི་ཐོག་ནས་གསུམ་བཅུའི་དུས་དྲན་གྱི་ཉིན་མོ་འདི་ལོ་རེ་ལ་རེ་རེ་ཡོང་གི་ཡོད་རེད། དེའི་གི་དུས་ཚོད་དེ་ལ་བོད་མི་ནང་ཁུལ་དུ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ངོས་འཛིན་གཅིག་གྱུར་ཡོང་ཐབས་ཅིག་དང་། འདི་གི་དུས་དྲན་འདི་དང་བསྟུན་བྱས་ནས་ལོ་རེ་ལོ་རེ་གི་ད་ང་ཚོ་འདས་པའི་གི་ལོ་རྒྱུས་དེ་ཕྱིར་དྲན་དང་། དགྲ་བོ་རྒྱ་དམར་གྱིས་ང་ཚོ་གི་ཕ་མེས་ཡང་མེས་ནས་བཟུང་སྟེ་མནར་གཅོད་སྡུག་སྦྱོང་གཏོང་བསྡད་པ་དེ་ཚོ་ཕྱིར་དྲན་གྱི་ཐོག་ནས། བོད་མི་མི་རེ་ངོ་རེ་གི་ཕ་ཡུལ་གྱི་ཁ་དཔེ་ལས་ད་ཁ་ཕོ་ཡོང་གཏམ་དང་སོ་བསྟོད་ཡོང་གཞན་ཟེར་ཡ་ནང་བཞིན་གྱི་ཁོ་སེམས་ཤུགས་བསྐྱར་དུ་སྐྱེད་བྱས་ལས། བོད་རང་དབང་རང་བཙན་དེ་མ་འོངས་པའི་གི་བོད་མི་གི་སེམས་ནད་ཀྱི་ཐབས་ལམ་ཉག་གཅིག་དེ་ཡིན་པ་དེ་ངོས་ཟིན་པའི་གི་ཐོག་ནས། བོད་མི་ནང་ཁུལ་དུ་ཡིན་ན་ཡང་རྡོག་རྩ་གཅིག་སྒྲིལ། དགྲ་བོ་རྒྱ་དམར་ལ་ཡིན་པ་ཡིན་ན་ཡང་ངོ་ཤེས་པའི་གི་ཐོག་ནས་ཁོ་འཐབ་རྩོད་དེ་མུ་མཐུད་མི་ཚེ་ནས་མི་རབས་བར་དུ་ཁོ་འགྲོ་དགོས་ཀྱི་ཡོད་པ་ན་དེ་ལྷག་ཐུབ་པ་ཅིག་གི་ང་ཚོ་སེམས་ཤུགས་དང་ཅིག་གྲ་སྒྲིག་ད་ག་ནང་བཞིན་གྱི་གསུམ་བཅུའི་དུས་དྲན་གྱི་འདི་དང་བསྟུན་བྱས་ལས་ཁོ་སོ་སོ་ཡིན་པ་ཡིན་ན་ཡང་ཁོ་བསམ་བློ་ཡང་བསྐྱར་དུ་བཏང་ཡ་དེ་འདྲ་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་འདུག་དེ་ནི་གསུམ་བཅུའི་དུས་དྲན་གྱི་དུས་ཚོད་འདི་ཚོ་ལ་རྩ་བའི་གི་རྩ་དོན་འཐབ་རྩོད་ཀྱི་ཆ་ནས་བོད་ཀྱི་དུས་དྲན་ཧ་ལས་པའི་གི་གལ་ཆེན་པོ་ཆགས་བསྡད་ཀྱི་རེད། དུས་དྲན་འདི་ཚོ་དང་བསྟུན་བྱས་ལས་ད་ང་ཚོ་བོད་པ་ནང་ཁུལ་དུ་ཡིན་པ་ཡིན་ན་ཡང་ཉིན་མོ་འདི་ལ་དམིགས་བསལ་དུ་ཤུགས་རྒྱབ་པའི་གི་ཐོག་ནས་བོད་སྐད་གཙང་མ་བཤད་ཡ། བོད་གོས་གཙང་མ་གྱོན་ཡ། ད་ག་ནང་གི་བོད་མི་ནང་ཁུལ་དུ་ཡིན་པ་ཡིན་ན་ཕན་ཚུན་ལ་བཀྲ་ཤིས་བདེ་ལེགས་ཟེར་ཧ་ཧོ་ཟེར་སྐད་ཆ་བཤད། ཁོ་མཐུན་ལམ་ལ་ཡིན་པ་ཡིན་ན་ཡང་ཁོ་བསམ་བློ་གཏོང་ཡ་དེ་ཚོ་གང་ས་ཅི་ཐད་ནས་ཡིན་པ་ཡིན་ན་ཡང་ཉིན་མོ་འདི་ཧ་ཅང་གི་རྩ་ཆེན་པོ་རེད་འདུག་ལ། ད་ག་ནང་གི་བོད་ནང་ལོགས་དགོས་མཁན་ཚོ་ཡིན་པ་ཡིན་ན་ཡང་ང་ཚོ་ལས་ཁོ་རྒྱབ་རྟེན་གྱི་བཟོ་ལྟ་འདྲ་བོ་དེ་བོད་ཕྱི་ལོགས་ན་ཡོད་མཁན་གྱི་བོད་མི་ཚོ་ཡོད་ཨ་དྲན་ཡ་འདྲ་བོ་དྲན་པའི་གི་དྲན་རྟེན་འདྲ་བོ་དེ་ཡིན་ན་ཡང་གསུམ་བཅུའི་དུས་དྲན་གྱི་འདི་གི་ཐོག་ནས་ཁོ་ཉིན་རྒྱ་དུས་གཅིག་ལ་དམིགས་བསལ་གྱི་སྟོན་ཐུབ་ཡ་གི་ཐབས་ཤེས་འདྲ་བོ་ཅིག་ང་ཚོ་གོ་སྐབས་ཡོད་དེ་རེད། དེ་ཚོ་གོ་སྐབས་དེ་ཚོ་ཡིན་ན་ཡང་ཟིན་ཐུབ་ཀྱི་ཡ་ཅིག་དང་བོད་ནང་ལོགས་ལ་ཡིན་པ་ཡིན་ན་རེད། འཛམ་གླིང་རྒྱལ་སྤྱི་གི་ཐོག་ལ་ཡིན་པ་ཡིན་ན་རེད། དགྲ་བོ་རྒྱ་དམར་ལ་ཡིན་པ་ཡིན་ན་ང་ཚོ་ཉིན་མོ་འདི་ལས་ཁོ་རྣམ་འགྱུར་ཅིག་དང་ད་ག་ནང་བཞིན་གྱི་བརྡ་ལན་ཅིག་བཏང་ཐུབ་ཀྱི་ཡོད་རེད། འདི་གི་གོ་སྐབས་འདི་ཧ་ཅང་གི་རྩ་ཆེན་པོ་རེད་དྲན་གྱི་འདུག་འོ་དེ་འདྲ་ཅིག་ངོས་འཛིན་བྱེད་ཀྱི་ཡོད་ལགས། ལགས་སོ། ཁྱེད་རང་ཆེན་མོ། ད་དེ་རིང་ང་ཚོ་འདི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མ་ཁྲིམས་ལས་འཛོམས་པ་རེད། དེ་ཡིན་དུས་ད་དེ་རིང་སྤྱིར་བཏང་མི་མང་གི་མཉམ་ཞུགས་གནང་སྟངས་རེད། གཅིག་འགན་འཁུར་སྟངས་རེད། ཨ་ནི་གཅིག་མི་ཆེ་ཆུང་འབྲིང་གཞན་གཅིག་ད་ཕེབས་ཡོད་རེད། དེའི་ཐོག་ལ་ཨ་ནི་ཁྱོད་རང་གི་མི་མང་གི་མཉམ་ཞུགས་གནང་སྟངས་དེ་སྐོར་ལ་ཡ་ལ་ཨ་ནི་ཁྱོད་རང་གི་དེ་སྐོར་ལ་དེ་རིང་མཐོང་སྣང་འདྲ་ག་འདྲ་བྱུང་སོང་ཟེར། བོད་མི་གི་ཐོག་ནས་མཉམ་ཞུགས་བྱེད་སྟངས་ནི་ཧ་ལས་པའི་གི་ཡག་པོ་རེད་ཤག་ནམ་རྒྱུན་ང་ཚོ་འདི་རྡོ་སྐྱེ་བོད་ཀྱི་ཐོག་ལ་འཚོ་བ་འདྲ་ཅི་ཡོད་ས་རེད་གོ་བསམ་བསམ་འདྲ་བོ་དེ་འདྲའི་ནམ་རྒྱུན་མཐོང་སྣང་ལ་ཡོད་བསྡད་པ་ཡིན་ན་ཡང་དེ་རིང་གི་ཉིན་མོ་འདི་ལ་ཁོ་བོད་ཀྱི་རྒྱལ་དར་ཨ་ནི་སེང་གེ་ཁ་སྤྲོད་དེ་ཁྲ་ལང་ལང་དུ་ཤར་ནས་ནི་འདི་ལ་ཅིག་དོན་ཡོང་དུས་ན་ལ་ད་ནི་ཁོ་ང་ཚོ་མི་ཟེར་དང་འདྲ་མི་འདུག་ཨ་བསམ་བསམ་འདྲ་བོ་ཅིག་ཨ་ནི་གཅིག་མ་རེད་གཉིས་མ་རེད་མང་པོ་ཅིག་སླེབས་བྱས་ཨ་ནི་ཚང་མ་གི་ཅིག་བོད་ཀྱི་རྒྱལ་དར་ཁུར། ད་ག་ནང་བཞིན་གྱི་སོ་སོ་གི་ད་འཚོ་བ་དང་བསྟུན། དེ་ཙམ་དུ་མ་ཟད་པའི་གི་ཁོ་བོད་མི་ནང་ལོ་རེ་ལོ་རེ་ནང་ཁོ་ཇེ་མང་པོ་འགྲོ་ཡ་དེ་འདྲ་རེད་ཤག་ཨ་ནི་གཏམ་བཤད་དེ་ཚོ་བྱེད་མཁན་ཡིན་པ་ཡིན་ན་ཡང་ཧ་ལས་པའི་གི་མང་པོ་ཅིག་ཡག་པོ་འདུག་དགྲ་བོ་རྒྱ་དམར་དེ་ངོས་ཟིན་ཐབས་ཅིག་དང་ཨ་ནི་མ་འོངས་པའི་གི་ལོ་ག་ཚད་ཀྱི་བར་དུ་ཡིན་པ་ཡིན་ན་ཡང་ཁོ་བོད་ཀྱི་དཀའ་རྙོག་འདི་ལྷག་པ་ཡིན་ན་ཡང་སེམས་ཤུགས་ཆག་མི་རུང་བ་ཅིག་དང་། འདི་གི་ཐོག་ནས་མ་འོངས་པའི་གི་མི་རབས་དེ་ཚོ་ལ་ཡིན་པ་ཡིན་ན་ཡང་རྩ་དོན་འཐབ་རྩོད་ཀྱི་ཁོ་ས་བོན་དང་འཇོག་དགོས་ཡག་གི་བསམ་བློ་དང་ཅིག་ཀུན་སློང་དེ་འདྲ་ཡོད་བསྡད་པ་ངོས་འཛིན་བྱུང་སོང་། དེ་ཆེད་དུ་དགའ་པོ་བྱུང་སོང་ལགས། ལགས་སོ། ཁྱེད་རང་ཆེན་མོ། དེ་རིང་ང་ཚོ་བོད་ཀྱི་འཐབ་རྩོད་ཀྱི་བརྒྱུད་ལམ་འདིའི་ཐོག་ནས་ལ་ཨ་ནི་ང་ཚོ་འདི་ལ་དེ་རིང་གསུམ་བཅུའི་དུས་དྲན་དང་འབྲེལ་བའི་ཐོག་ལ་བཀའ་མོལ་གསུང་ཡ་དེ་ཉིད་ཐམ་པ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། ཤེས་ཀྱི།